ལགས་སོ། ད་སྐབས་སུ་བབ་པ་དེ་འོ་གཞན་སེལ་སྐོར་ལ་ཏོག་ཙམ་ཞུ་བ་ཡིན་ན། ས་བཅད་བྱས་ན་ད་གཞན་སེལ་བྱེད་པའི་གི་དགོས་པ་བྱས། ཞི་བའི་གཞན་སེལ་བྱེད་པའི་གི་ཐབས་བྱས། ཞི་བའི་གཞན་སེལ་བྱེད་ཡུལ་གྱི་གནས་བྱས། འོ་གཞན་སེལ་བྱེད་པ་པོ་གང་ལ་བྱེད་ཀྱི་ཡོད་ཟེར་ན་ས་བཅད་བཞི། དང་པོ་གཞན་སེལ་བྱེད་པའི་གི་དགོས་པ་དེ་ག་རེ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་གི་རྣལ་འབྱོར་པའི་གི་བཤད་པ་དེ་གཙོ་བོ་ག་རེ་རེད་ཟེར་ན། འོ་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ལས་བཞི་ལ་བརྟེན་ནས་འོ་རང་གི་དོན་འགྲུབ་ཡ་དང་གཞན་གྱི་དོན་འགྲུབ་ཀྱི་རེད་ཟེར་བ་དང་། ད་དེ་འདྲ་ཡིན་སོང་ཙང་དེ་འདྲ་རང་དོན་དང་གཞན་དོན་འགྲུབ་པ་དེ་ལས། དེ་སྔ་ཚེ་ཆ་རྐྱེན་ཁྱོན་ནས་མ་ཚོགས་པ་ཞིག་ནི་རང་དོན་དང་གཞན་དོན་འགྲུབ་ཡ་ཟེར་ན་དེ་འགྲུབ་ཡ་ཡོད་མ་རེད། དེ་འགྲུབ་པ་ལ་ཆ་རྐྱེན་ག་རེ་ཚང་གི་རེད་ཟེར་ཏེ། ཆ་རྐྱེན་དེ་ལ་ཡང་ག་རེ་རེད། ལྷ་དང་བསྙེན་པ་འོ་ཉེ་བ་བྱེད་ཀྱི་རེད། ད་དེ་འདྲ་སོང་ཙང་ད་བསྙེན་པ་གི་དོན་ག་རེ་རེད་ཟེར་ན། ལྷག་པའི་ལྷ་དེ་ཡི་གི་སྐུ་གསུང་ཐུགས་གསུམ་དང་སྒྲུབ་པ་པོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་བསྙེན་པ་འོ་ཉེ་བ་བྱེད་པའི་རྣམ་ཅིག་བསྙེན་པ་ལབ་ཀྱི་རེད། དེ་འདྲ་སོང་ཙང་བསྙེན་པ་དེ་ལ་དབྱེ་ན། ད་མཚན་མའི་བསྙེན་པ། གྲངས་ཀྱི་བསྙེན་པ། བསྙེན་ཆེན། འོ་འདུག་སེ་ཡོད་རེད། དེ་འདྲ་སོང་ཙང་དེ་ཡི་གི་ལ་བསྙེན་པ་དེ་བཏང་བ་ལ་བརྟེན་ནས་འོ་སྒྲུབ་པ་པོ་རང་ཉིད་དང་ལྷག་པའི་ལྷ་ཡི་སྐུ་གསུང་ཐུགས་ཉེ་བ་བྱེད་དགོས་རེད། དེ་འདྲ་བྱས་སོང་ཙང་དེ་འདྲ་བསྙེན་པ་བཏང་དགོས་ལ་ཡང་ཆོ་ག་ཆད་པ་དང་ལྷག་པ་དང་ཆོ་ག་ཡན་ལག་ཉམས་པ་འོ་དེ་འདྲ་ཡོང་གི་རེད། དེ་འདྲའི་ཆོ་ག་ཡན་ལག་ཉམས་པ་དེ་ཚོ་བྱུང་ན་ག་རེ་ཟེར་ན། ལྷ་དེ་རང་གི་ལུས་ངག་ཡིད་གསུམ་དང་འོ་ལྷག་པའི་ལྷ་དེ་གི་ཉེ་བ་བྱེད་ཐུབ་མ་རེད། བསྙེན་པ་བྱེད་ཐུབ་མ་རེད། དེ་འདྲ་སོང་ཙང་ད་དེ་འདྲའི་ཡོང་བ་དེ་ག་རེ་གི་ཡ་ཉམས་ཆག་དེ་སྐོང་ཐུབ་ཀྱི་རེད་ཟེར་ན། དེ་འདྲ་བའི་དེ་གཞན་སེལ་གྱི་བླུགས་ན་འོ་དེ་ཉམས་ཆག་དེ་ཚོ་སྐོང་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཉམས་ཆག་དེ་སྐོང་ན་ལྷག་པའི་ལྷ་དེ་ཡི་སྐུ་གསུང་ཐུགས་གསུམ་དང་སྒྲུབ་པ་པོ་རང་གི་ལུས་ངག་ཡིད་གསུམ་དེ་འོ་ཉེ་བ་བྱེད་པ་སོང་ཙང་ལྷ་དེ་ཚོ་ག་རེ་དེ་འོ་ཚིམ་པ་བྱེད་ཀྱི་རེད། དེ་ག་རེ་རེད། གཞན་སེལ་དེ་འདྲ་བྱུང་བ་སོང་ཙང་ལྷ་རྣམས་ཀྱིས་ད་གཞན་སེལ་འོ་བསྔགས་པ་མཛད་པ་རེད། དེའི་ཁུངས་དེ་ལ་ག་རེ་ཟེར་ན་རྗེ་སམ་བྷོ་ཊ་ནང་ལ་ཡང་དེ་ལ་གསུངས་ཡོད་རེད། གཞན་སེལ་ལྷ་རྣམས་ཚིམ་པར་བྱེད། ཚིམ་པའི་ལས་ནི་དངོས་གྲུབ་སྩོལ། སྔགས་རྣམས་ལྷག་གིས་མ་ཚང་ན། ཐམས་ཅད་གཞན་སེལ་དག་གིས་སྐོང་། དེ་བས་སྐུ་གསུམ་མཆོག་བཤད་པའི། གཞན་སེལ་གྱི་ནི་བསྔགས་པ་མཛད། ཟེར་འོ་ཁུངས་དེ་དྲངས་ཡོད་རེད། ད་དེ་འདྲ་སོང་ཙང་ད་ཞི་བའི་གཞན་སེལ་བྱེད་པའི་གི་ཡུལ་དེ་ག་རེ་ཟེར་འདི། དཔེར་ན་རྡོ་རྗེ་སློབ་དཔོན་གྱི་ཞལ་ག་པར་ཕྱོགས་ཀྱི་རེད། རྡོ་རྗེ་སློབ་དཔོན་ཁ་ག་པར་ཕྱོགས་ཀྱི་རེད་ཟེར་འདི། ནམ་རྒྱུན་ཡོངས་གྲགས་ཀྱི་ཤར་ལྷོ་ནུབ་བྱང་གི་ཡ་གྱལ་ཤར་ལ་ཞལ་ཕྱོགས་ཀྱི་རེད་ཟེར་ད། ག་རེ་བྱས་ནས་ཕྱོགས་ཀྱི་རེད་ཟེར་འདི། ཤར་ག་རེ་བྱེད་ཀྱི་རེད་ཟེར་འདི། ཤར་ལ་ཉི་མ་ཤར་ནས་མུན་པ་སེལ་བར་བྱེད་ཀྱི་རེད། དེ་གི་རྟེན་འབྲེལ་དེ་ལ་བརྟེན་ནས་རྡོ་རྗེ་སློབ་དཔོན་དེ་ཞལ་ཤར་ལ་ཕྱོགས་པ་ཡིན་ན། འོ་ཞི་བའི་ལས་སྒྲུབ་པ་ལ་ཡང་དགོས་པ་ཁྱད་པར་ཅན་ཡོད་རེད། དེ་འདྲ་བའི་གི་རྡོ་རྗེ་སློབ་དཔོན་དེ་ཞལ་ཤར་ལ་ཕྱོགས་པ་དེ་ཁུངས་དེ་ལ་ཡང་རྗེ་སམ་བྷོ་ཊ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འོ་ཕྱོགས་ཀྱི་ཆ་ནས་བཤད་པ་ཞིག་ཤར་གྱི་ཕྱོགས་སུ་ཞི་བ་ཡིན། འོ་ཁུངས་དེ་དྲངས། ད་དེ་འདྲ་ཡིན་ན་ཞི་བའི་གི་གཞན་སེལ་བླུགས་པའི་དུས་དེ་ག་དུས་རེད་ཟེར་ན་སྲོད་ལ་རེད། དེ་ལ་ག་རེ་སྲོད་ལ་སྤྱོད་དགོས་པའི་རྒྱུ་མཚན་དེ་ལ་ད་གཉིས་བྱས། ག་རེ་བྱས་ནས་སྲོད་ལ་སྤྱོད་དགོས་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་སྲོད་ཀྱི་དུས་ལ་ཡ། མི་ཚང་མ་ལོ་ད་བྱ་བ་གང་གང་ཟིན་ནས་ལྷོད་ལྷོད་བབས་ཀྱི་དུས་ཚོད་དེ་སོང་ཙང་དེའི་སྐབས་ལ་ཞི་བའི་ལས་སྒྲུབ་པ་ཡིན་ན་ལས་མྱུར་དུ་འགྲུབ་ཀྱི་ཡང་ཁོ་རང་རྟེན་འབྲེལ་གཅིག་ཡོད་རེད། དགོས་པ་གཅིག་གཉིས་ནི་ག་རེ་ཟེར་ན་སྲོད་ཀྱི་དུས་ལ་ཡ། འོ་ལྷ་དེ་ཚོ་འཛམ་བུ་གླིང་མ་ལ་གཟིགས་ཀྱི་དུས་ཚོད་དེ་ལ་རེད། དེ་རེད། དེའི་སྐབས་ལ་ཞི་བའི་ལས་དེ་བརྩམས་པ་ཡིན་ན། འོ་བསོད་ནམས་མང་པོ་ཐོབ་སོང་ཙང་ལས་དེ་མྱུར་དུ་འགྲུབ་ཀྱི་ཡང་རྟེན་འབྲེལ་གཅིག་ཡོད། དེ་ལ་བརྟེན་པ་སོང་ཙང་འོ་ཞི་བའི་གཞན་སེལ་དེ་འོ་སྲོད་ལ་བླུགས་ཀྱི་རེད། དེ་གི་ཁུངས་དེ་ལ་ཡ་ད་ལྟ་ལས་སྒྲུབ་ཀྱི་རྒྱུད་ནང་ནས། བྱེ་བྲག་ཏུ་ནི་སྲོད་ལ་གཏད། དེ་ནི་ཞི་བའི་ལས་ཀྱི་དུས། གནས་གཙང་མ་ཡི་ལྷ་རྣམས་དག་དེ་ནི་ཀུན་ཏུ་གཟིགས་པས་ན། ལས་རྣམས་མྱུར་དུ་འགྲུབ་པར་ཤོག་དེ་བས་དེ་ནི་གུས་བརྩམ་མོ་ཟེར་བ་དེ་གསུངས་པ་རེད། ད་དེ་འདྲ་ཡིན་ན་ཞི་བའི་གི་གཞན་སེལ་བླུགས་པའི་དུས་ཡིན་ན་སྲོད་ལ་ཡིན་པས་ཁྱབ་རེད་པས་ཟེར་ན། དེ་ཁྱབ་པ་ཡོད་མ་རེད། ཡིན་ན་ཚེས་པ་1་ནས་བརྩམས་ཏེ་ག་དུས་བླུགས་ན་འགྲིག་གི་རེད། ཡིན་ན་ད་ལྟ་སྲོད་ལ་བླུགས་པ་དང་གཞན་པ་བླུགས་པ་གཉིས་བྱས་ན་འོ་དགོས་པ་དེ་ཚོ་ད་ལྟ་སྲོད་ལ་དེ་བླུགས་ཐུབ་པ་ཡིན་ན། འོ་ལས་དེ་ཚོ་མྱུར་དུ་འགྲུབ་པའི་གི་རྟེན་འབྲེལ་ཁྱད་པར་ཅན་ཡོད་ཙང་ གསེར་བླུགས་ཐུབ་ན་ཡག་ཤོས་རེད། ཤིང་རྟ་ག་དུས་བླུགས་ན་འགྲིག་གི་རེད་ཟེར་བ་ད་དེ་རེད། ད་དེ་འདྲ་ཡིན་སོང་ན་ཞི་བའི་སྦྱིན་སྲེག་གི་ཐབ་དེ་ཟླུམ་པོ་བྱ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ད་དེ་རེད། དེ་འདྲ་བའི་ཞི་བའི་གི་སྦྱིན་སྲེག་གི་ཐབ་དེ་ཟླུམ་པོ་བྱ་དེ་ག་རེ་དང་རྣམ་པ་མཐུན་པ་རེད་ཟེར་ན། འབྱུང་བཞི་ཆུའི་དཀྱིལ་འཁོར་དང་རྣམ་པ་མཐུན་པ་རེད། ནམ་རྒྱུན་ང་ཚོས་གསུང་གི་ཤེས་རབ་དེ་ཚོ་ནི་ཡོད་ག་རེ་ལབ་རེད། སྣོད་ཀྱི་འཇིག་རྟེན་ཕྱི་མ་ཆགས་པ་དང་ཆོས་མཐུན་པ། འབྱུང་བཞིའི་དཀྱིལ་འཁོར། འོ་གཞལ་ཡས་ཁང་བདུན་ཞེས་པ་ཟེར་གྱི་ཡོད་པ་དེ། དེ་ག་རེ་ཟེར་ན་སྐབས་སུ་བབ་པ་དེ་ག་རེ་དང་མཐུན་པ་རེད་ཟེར་ན་ཆུའི་དཀྱིལ་འཁོར་དང་འོ་རྣམ་པ་མཐུན་པ་དེ་མགོ་ལ་བཞག་དགོས་རེད། ཞི་བའི་སྦྱིན་སྲེག་ཐབ་དེ་ག་རེ་ཟླུམ་པོ་དེ་ག་རེ་ཆུའི་དཀྱིལ་འཁོར་གྱིས་མཚོན་པ་རེད། དེ་ག་རེ་རེད་ཟེར་ན། ཁ་སང་འགྲོ་བའི་ལམ་གསུང་དགོས་ཡ། བར་ནས་ཆུའི་དཀྱིལ་འཁོར་དཀར་པོ་ཟླུམ་པོ་ཟེར་བ་དེ། དེ་ལ་ཡང་རྟེན་འབྲེལ་དེ་ལ་གཉིས་ཡོད་རེད། རྟེན་འབྲེལ་གཅིག་ག་རེ་ཟེར་ན་ཆུ་ཟེར་དེ་གཙོ་བོ་ག་རེ་རེད། བྱེད་ལས་དེ་དག་ཞིང་བྱེད་དགོས་ར། དག་པར་ག་རེ་བྱེད་དགོས་ཟེར་ན། དཔེར་ན། དུག་ལོག་ཡིན་ན་རེད། ཡང་ན་ལུས་ཀྱི་དྲི་མ་དག་པ་དེ་བྱེད་ཀྱི་རེད། ཤིང་རྟ་ཁྲུས་དེ་ལ་གཉིས་ཡོད། ཕྱི་གི་ཁྲུས་དང་ནང་གི་ཁྲུས། ཕྱི་གི་ཁྲུས་དེ་ལུས་ལ་སོགས་པ་དེ་འཁྲུ་ཡ་དེ་བྱེད། ནང་གི་ཁྲུས་དེ་སྡིག་སྦྱོང་བྱེད་ཡ་དེ། འོ་དེ་འདྲ་གཅིག་དེ་བྱེད། གཉིས་ནི་ག་རེ་ཟེར་ན་ཆུའི་དཀྱིལ་འཁོར་དེ་ཁ་དོག་དཀར་པོ་སོང་ཙང་དེ་འདྲ་གི་ཐབ་དེ་གི་ཁ་དོག་དཀར་པོ་དང་གཙོ་བོའི་ཁ་དོག་གཉིས་རྣམ་པ་མཐུན་པ། འོ་དེའི་རྒྱུ་མཚན་ཞིག་ནི། དཀྱིལ་འཁོར་བཞིའི་ནང་ནས་འོ་ཆུའི་དཀྱིལ་འཁོར་དེ་ཞི་བ་ལ་བཞག་གི་རྒྱུ་མཚན་འོ་འདུག་ཟེར། ད་དེ་འདྲ་ཡིན་པ་ཡིན་ན། དེ་འདྲ་བའི་ཞི་བའི་དཀྱིལ་འཁོར་གྱི་ཐབ་དཀྱིལ་ལ་ཡ་རྡོ་རྗེ་ཅིག་འཁྲུག་གི་འདུག་ཨ། དེ་ག་རེ་ཟེར་ན་རྡོ་རྗེ་དེ་གཙོ་བོ་གི་མཚན་མ་རེད། གཙོ་བོ་མཚན་མ་ཟེར་ན་གཙོ་བོ་ཕྱག་མཚན་ཕྱག་ཏུ་ག་ཡ་དེ། སྤྱིར་བཏང་གི་དེ་ག་རེ་གཙོ་བོ་གསེར་ཟེར་ན་ཞི་བའི་ལས་སྒྲུབ་གཙོ་བོ་གསེར་ང་རྒྱལ་བཞག་གི་འདུག་ཟེར་ན་གཙོ་བོ་རྣམ་པར་སྣང་མཛད། རྒྱལ་བ་རིགས་ལྔ་གི་ཡ་གྱལ་རྣམ་པར་སྣང་མཛད་བྱས། དེ་གི་ཕྱག་མཚན་དེར་ངོ་མ་བྱས་ན་ཕྱག་དང་པོ་དེ་འཁོར་ལོ་རེད་བ། ཡིན་ན་ག་རེ་ཟེར་ན་ཁ་སང་འགྲོ་བའི་ལམ་གྱི་ཞི་སྲེག་དངོས་གྲུབ་ཅན་དེ་མེ་ཉིད་ལས་ཀུན་ཏུ་ནི་རྡོ་རྗེ་དང་འཁོར་ལོ་གདམས་ངག་ཅན་ཡིན་ཟེར་ཡ་རེད། དེ་སོང་ཙང་གྲྭ་ཚང་ཕྱག་ལེན་ག་རེ་བྱས་ན་རྡོ་རྗེ་འོ་དེ་གྲུབ་ཀྱི་རེད་བ། འོ་དེ་རེད། དེ་ནས་ཐབ་དང་མེ་རིམ་ཟེར་བ་དེ་གྲྭ་ཚང་ཕྱག་ལེན་ལ་མེ་རིམ་དང་མེ་དེ་གྲུབ་དགོས་མ་རེད། ཁ་ཤས་དེ་འདྲ་གྲུབ་ཉེན་ཡོད་རེད། གྲྭ་ཚང་གི་མི་འགྲོ་བྱེད། ད་ཁ་ཅིག་དེ་ལ་གཙོ་བོ་གི་མཚན་མ་ག་རེ་གསུང་བ་ཡིན་ན་འོ་ཁ་ཅིག་ལ་ཡང་རྡོ་རྗེ་ཡིན་ན་རྡོ་རྗེ་བྲི་བ་དེ་ཚོ་ཕྱག་ལེན་བྱེད། ད་དེ་འདྲ་སོང་ཙང་དེ་འོག་ལ་སྟེགས་བུ་རེད། སྟེགས་བུ་ཟེར་ན་ག་རེ་ཟེར་ན་སྟེགས་ཟེར་ན་ག་རེ་ཟེར་ན་ཡར་བཀྱག་དེ་རེད། དེ་སོང་ཙང་སྟེགས་བུ་དེ་ཁོ་བྱེད་ལས་ག་རེ་ཟེར་ན་དེ་འདྲ་ཡོད་ཀྱི། ཞི་བའི་སྦྱིན་སྲེག་ཐབ་དེ་ཡར་བཀྱག་པ་སྐད་ཆ་རེད། དེའི་སྒང་ལ་ག་རེ་རེད། ཟླ་ཤེལ་རྡོ་རྗེ་འདུག་དེ་ག་རེ་མཚོན་དགོས་ཟེར་ན། ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། དེ་ག་རེ་ལབ་དགོས་ཟེར་ན། འོ་སྦྱིན་སྲེག་འགོ་བཙུགས་པ་ནས་བཟུང་སྟེ་མཇུག་མ་རྫོགས་བར་དུ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་རྩིས་ཟིན་པ་ཅིག་དགོས་རེད་ཟེར་དེ་བརྡ་འཕྲོད་བྱས་ནས་འོ་མཐའ་བཞི་གཉིས་ཀྱི་མཚན་གཞི་བྱས་ནས་འོ་ཟླ་ཤེལ་རྡོ་རྗེ་དེ་འཕྲོ་ཡ་དེ་འོ་འདུག་ཟེར་རེད། ད་དེ་འདྲ་ཡིན་པ་ཡིན་ན་རེད་ད། ད་ཞི་བའི་སྦྱིན་སྲེག་དེ་བླུགས་པ་པོ་གང་ཟག་དེ་ལ་འོ་ག་རེ་ཚང་དགོས་ཟེར་ནས། ད་ནམ་རྒྱུན་ཡོངས་གྲགས་གསུངས་པ་དེ་རེད། ད་བླ་མའི་གཞིར་བཞག་བྱས་པ་ཞིག་ན། འཇིགས་བྱེད་དེ་བླ་མའི་གཞིར་བཞག་བྱས་པ་ཞིག་ན། ག་རེ་ཟེར་ན། སྣོད་རུང་དང་པོ་ཐུན་མོང་བའི་རྒྱུད་སྦྱངས་པའི་རྟེན་གྱི་གང་ཟག་དེས། སྣོད་རུང་གཉིས་པ་ནས་བཤད་པའི། འོ་རྒྱུད་སྡེ་གྱི་དཀྱིལ་འཁོར་རྣམ་པར་དག་པ་ལ་བརྟེན་ནས་སྐུ་བཞི་ས་བོན་ཐོབ་ངེས་ཀྱི་དབང་རྣམ་པར་དག་པ་ཐོབ་པ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བ། དེ་ནས་ག་རེ་རེད། ལམ་རིམ་པ་གཉིས་ལ་རྒྱུས་ལོན་པ་སྦྱངས། དེ་མགོ་ལ་ཡང་ལྷག་པའི་ལྷ་དེའི་གི་འོ་བསྙེན་པ། འོ་དེ་ནས་བཏང་ཚར་དེ་མ་ཟད་དེ་གི་སྦྱིན་སྲེག་འགྲོ་ཚར་ཡོད་དེ་གི་རྣལ་འབྱོར་པ་དེ་གི་ད། འོ། རྡོ་རྗེ་སློབ་དཔོན་དེ་དེ་རེད། དེ་དེ་འདྲས་ཀྱི་ཚར་ན་ག་རེ་རེད། ཡང་ན་སོ་སོ་གི་བདག་འཇུག་ལེན་ཡ་དང་། འོ་གཞན་ལ་དབང་བསྐུར་བ་དང་ལྷ་ལ་རབ་གནས་བྱེད་པ་གཏོར་ཆེན་སོགས་ཀྱི། འོ་ད། རྡོ་རྗེ་སློབ་དཔོན་དུ་ཆོག་གི་རེད། དེ་འདྲས་མ་བྱས་ན། འོ་ད་ཉེས་པ་ག་རེ་ཟེར་བསྙེན་སོགས་དག་པ་མ་བྱས་པར་དཀྱིལ་འཁོར་ལ་ཞུགས་པ་དང་ཟེར་ཏེ་ཉེས་པ་དེ་འབྱུང་གི་རེད། འོ་དེ་འདྲས་སོང་ཙང་སྔོན་མ་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཡ། འོ་དེ་བླ་མ་གཅིག་གིས་དྲི་བ་བཏང་ཡོད་རེད། ཨའུ་ཤེས་རབ་ཅན་དེ་ཤེས་རབ་དེ་འདུག་དེ་ནི་ག་རེ་གསུངས་འདུག་ཟེར་ན། དེ་འདྲ་བའི་འཇིགས་སྐྲག་དེ་ཚོ་གི་ཁྱེད་ཚོ་བསྙེན་པ་མ་བཏང་པ་བྱས་ནས་ཚོགས་ཞུགས་ན་བདག་འཇུག་ལེན་འདུག་གི་འདུག་བ། དེ་ཚོ་ལ་ཉེས་པ་དེ་འབྱུང་གི་རེད་ཟེར་ན་འཇིགས་སྐྲག་དེ་ཚོ་ལ་འབྱུང་གི་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་སྔགས་བཀའ་པོད་སོང་ཙང་མི་སྲིད་རེད། ཡིན་ནའང་འཇིགས་པ་གི་གྲྭ་པ་ཡིན་ཟེར་ནས་དེ་འདྲ་བའི་གི་འོ་ཕྱི་ལོགས་ལ་འགྲོ་དུས་སོ་སོ་གི་དང་གི་ཆ་རྐྱེན་དེ་ཚོ་མ་ཚང་པ་ཡིན་ན་འོ་ཉེས་པ་གཅིག་པ་འབྱུང་གི་རེད། ག་རེ་ཟེར་ན་སྔགས་ཀྱི་ད་ལྟ་འདི་སྦོམ་པོ་དེ་འདྲ་གཅིག་ལ་སོ་ཐར་གྱི་སྡོམ་པ་ལས་སྐྱེ་བ་རེད་ཟེར་བ་དེ་ཉེས་པ་དེ་འདྲ་འབྱུང་གི་རེད་ཟེར་བ་ད་དེ་རེད། ད་དེ་འདྲ་སོང་ཙང་ད་སྐད་ཆ་སྡོམ་བྱས་ནས་མ་འདོད་ན་ག་རེ་ཟེར་ན། ནན་གྱི་དེ་ཡིན་པ་རང་གི་དོན་དང་གཞན་གྱི་དོན། འགྲོ་བྱ་སྲིད་བྱ་ཟ་བའི་ཞི་བྱེད་དེ་ཚོ་ཚུར་ཤེག་བདག་གི་དངོས་གྲུབ་ཐམས་ཅད་སྒྲུབས་ཟེར་ནས། འོ་དེ་འདྲ་དེ་སྡུག་ན་སྡུག་གི་རེད་ད།